དེ་རིང་རྣམ་པ་ཚོའི་སྙན་ལམ་དུ་མི་རིགས་འདིའི་བདག་པོ་སུ་ཡིན། འདི་ཚང་མ་གྱེར་འདོན་ཙམ་བྱེད་ལ། གྱེར་སྐུལ་ཙམ་བྱེད། གྱེར་སྐུལ་སྙིང་དམར་བཤད་རྒྱུ་ལས་རྒྱུ་བརྗེད་མི་ཉན་གོ། བཙན་པོའི་སྟོབས་ཀྱིས་ས་ཆེན་བཀབ་པའི་ལོ་རྒྱུས་དེ་མི་གླེང་ང་ཚོའི་རྒྱབ་ན་ཡོད། མེས་པོའི་རྣམ་དཔྱོད་ཀློང་དུ་བརྡོལ་བའི་རིག་གཞུང་དེ་མི་བཤད་ང་ཚོའི་ཁྱིམ་ན་ཡོད། དཔའ་དང་སྙིང་རུས་གཟུགས་སུ་བཞེངས་པའི་ཕ་མཁར་དེ་མི་ལབ་ང་ཚོའི་མདུན་ན་ཡོད། ཕ་རྒྱུད་མ་རྒྱུད་ལྷ་རྒྱུད་ཡིན་པའི་ངོ་མཚར་དེ་མི་སྒྲོག་ང་ཚོའི་རྒྱུད་པ་ཡིན། ད་ལྟ་ང་ཚོའི་ཁུར་བོ་དེ་ང་ཚོའི་ཕྲག་སུ་བླངས་ཤིང་། ང་ཚོའི་ལམ་བུ་དེ་ང་ཚོའི་རྡོག་པས་མནན་ན། དུས་ད་ལྟ་ང་ཚོས་གངས་རིའི་ཕ་རོལ་ལ་རྒྱང་ལྟ་རེ་བྱས་ཤིང་གངས་རིའི་ཚུ་རོལ་ལ་མིག་ཟུང་རེ་ཕབ་ན། རིགས་རྒྱུད་ལྷ་ཡི་མི་ཐག་འདྲ་བོ་འདི་སུ་ཡིས་བླངས་ཡོད། ཕ་ས་མ་མའི་བྲང་མགོ་འདྲ་བོ་འདི་སུ་ཡིས་བཟུང་ཡོད། ཕ་ཁྱིམ་གསེར་གྱི་སྒམ་ཆུང་འདྲ་བོ་འདི་སུ་ཡིས་བཟུང་ཡོད། རིག་གཞུང་གསེར་གྱི་ལྡེ་མིག་འདྲ་བོ་འདི་སུ་ཡིས་ངོམ་ཡོད། འཚོ་གནས་གསེར་གྱི་ཅ་ནེ་འདྲ་བོ་འདི་སུ་ལ་མཁོ་ཡོད། ཀྱེ་ཀྱེ་གྲོགས་པོ་ལགས། ཁྱོད་ལ་མི་རིགས་ཀྱི་འགན་ཡོད་ན། ཁྱོད་ལ་རང་ཚུགས་ཀྱི་སྲོག་ཡོད་ན། ཁྱོད་ལ་བསམ་བློའི་ཡིད་དཔྱོད་ཡོད་ན། ཁྱོད་ལ་བདེན་འཚོལ་གྱི་མིག་ཡོད་ན། སྤྲུལ་བའི་སྡེ། དཔོན་པོའི་སྡེ། ཡོན་ཏན་པའི་སྡེ། གྲྭ་བའི་སྡེ། སློབ་མའི་སྡེ། དམངས་ཀྱི་སྡེ། སྡེ་ཚན་རེ་རེའི་བློ་ཕུགས་དང་སྨྲ་ལྕེ་ནས་བཟུང་སྟེ་ལག་ལེན་ལ་གཟིགས་དང་། དྲང་བདེན་གྱི་སྤྱན་བཟང་དེ་ག་ལེར་སྐྱོང་དང་། སྤྱི་ཚོགས་ལ་འགན་འཁུར་བའི་སྡེ་ཚན་དེ་གང་རེད། མི་རིགས་ལ་ཤ་ཚ་བའི་སྡེ་ཚན་དེ་སུ་རེད། མི་རིགས་འདིའི་ངོ་གདོང་མདུན་ལ་བཞག་སྟེ་ཞིབ་ཚགས་ཀྱིས་སོམས་དང་། རྟོག་གཞིག་གི་སྒོ་མོ་རང་ལ་ཕྱེ་སྟེ་ཞིབ་རྩིས་ཤིག་རྒྱོབ་དང་། བླ་སྤྲུལ་ཚོ་སྲིད་ལ་འཐམ་སྟེ་རང་ཉིད་ཀྱི་ཐོབ་ཐང་བོར་འདུག་གཞུང་ལུགས་པས་སྟོང་གསུམ་ཉུལ་ཏེ་སྤྱི་ཚོགས་ཀྱི་དགོས་མཁོ་ཤེས་འདུག་གྲྭ་བ་ཚོས་སྲོལ་རྒྱུན་ཟེར་བཞིན་ལྟ་ཟུར་གྱི་སྒོ་མོ་བསྡམས་འདུག་སྐྱེ་བོ་ཚོས་རིག་གསར་གླེང་བཞིན་མེས་པོ་ཡི་བླ་རྐང་བརྡུངས་འདུག་སློབ་མ་ཚོས་ཕོར་བ་བསམས་ཏེ་སྐད་ཡིག་གི་ལ་རྒྱ་ཤོར་འདུག་མི་མང་ལ་འཁྲུག་རྩོད་བསླངས་ཏེ་མཐུན་སྒྲིལ་གྱི་ཨ་ལོང་ཆད་འདུག་ཨ་ཧོ། མི་རིགས་འདི་མི་ཕམ་སུ་ཕམ། མི་རིགས་འདི་མི་ཉམས་སུ་ཉམས། ལྟོས་དང་། ཕ་གིའི་གངས་དཀར་གྱི་རི་འདབས་ན་ཐབས་ཆག་གི་འཚོ་བའི་རུ་སྡེ་དེ་སུ་སང་རེད། འུ་ཚང་རེད། ཡང་མི་རིགས་འདིའི་བདག་པོ་སུ་རེད་ཟེར་ངས་དོན་མི་འདང་གི་ད། ད་གཞན་ནི་བོད་ཀྱི་ང་མ་ཕྱིར་ཚིག་འབྲི་ནོ་ང་མིན་གོ། ཟེར་ནི་ངས་མི་ཤེས་གི། རྩོམ་པ་པོ་གི་མྱིང་འདིའི་ཐོག་བྲིས་མེད་གི། རྩོམ་པ་པོ་སུ་ཡིན་ན་ངའི་བརྙན་འདི་རིག་སུ་མེད་གི་ནང་ཡོང་ང་རྩོམ་པ་པོ་ང་ཡིན་ཟེར་ཨ། གོ་སོང་ཨ། གོ་ར་ཡིན་གྱི། ཚིག་གི་གཞི་ནས་དུས་རྒྱུན་གི་ཆེས་མཚམས་ལན་རེ་ནས་འདི་གི་ཚིག་ཅམ་ད་འདི་གི་གྱེར་སྐུལ་ཙམ་བྱེད་གོ་ནོ་གི་འདི་གི་ཚིག་དེ་གི་བྲིས་བཞག་ནོ་འདི་དག་ངས་རང་གི་འདི་ད་རང་དོན་དང་ན་ཨོ་དེ་ཞི་མོ་འདི་གི་ཚིག་གི་དང་ན་ཡར་ཞིག་གི་མི་ཡོང་བ་ཆད་ཀྱི་ཡིན་ཟེར་ནོ་ག་དེ་རྐྱེན་གི་ད་རྩོམ་པ་པོ་སུ་ཡིན་མི་ཤེས་ག་དེ་གི་ད་གང་ལྟར་ཀྱང་ཁྱེད་ཅག་གི་ཚིག་རྩོམ་པ་པོ་ང་མིན། དེ་གི་ད་རྩོམ་པ་པོ་ཡོད་ཡོད་ཉིད་ཡིན་ན་ག་རྩོམ་པ་པོ་མྱིང་རེ་བཏོན་ནས་རྩོམ་པ་པོ་མེད་མེད་ཉིད་ག་ངས་སུ་ཡིན་མི་ཤེས་གི་ར་གང་ལྟར་ཀྱང་ཁྱེད་ཅག་ལ་དགོངས་འགལ་མེད་པར་མཁྱེན་ཟེར་རྒྱུ་དེ་རེད། དེ་གི་ད་བཀའ་དྲིན་ཆེ། ཚང་མ་གོ་རྒྱུ་སྐུར་བྱ། ང་མ་ཕྱིར་འོན་ཀྱང་བྲིས་ནོ་ཡག་པས་ཡ།